གངས་རིའི་ལྗོངས་ཀྱི་རང་བྱུང་ཁོར་ཡུག་གི་གནམ་གཤིས་དྲོ་གྲང་མི་འདྲ་བའི་དབང་གིས་མཚོ་འཕགས་མཐོ་བའི་འབྲོག་ཁུལ་དུ་མི་རྣམས་ཀྱིས་གཙོ་བོ་ཐུད་ཀྱིས་ལྕི་བའི་སླག་པ་གྱོན་པ་དང་། ཞིང་འབྲོག་ཁུལ་དུ་སྣམ་བུ་དང་ཕྲུག་སོགས་ཀྱི་གོས་ཀྱི་རྒྱུ་ཆ་གཙོ་བོར་བྱེད་པ་ཡིན་ལ། མཚོ་འཕགས་དམའ་བའི་ཞིང་ལས་ཁུལ་དུ་ཡང་ཞིང་སྲབ་པའི་རས་གོས་བྱེད་བཞིན་ཡོད། དེ་ལས་ཆས་གོས་ནི་རིག་གནས་ཀྱི་མཚོན་རྟགས་ཤིག་ཡིན་པ་མ་ཟད། མི་རྣམས་འཚོ་གནས་ཀྱི་ཁོར་ཡུག་ལ་བསྟུན་གྱིས་ལོག་པའི་ཤེས་རབ་ཀྱི་ཉིང་བཅུད་ཀྱང་ཡིན་པ་རྟོགས་ཐུབ། འོ་ན་བྲག་འགོ་རྫོང་གི་སྐབས་དང་པོའི་གོས་རྒྱན་འཆམ་འཁྲབ་འགྲན་བསྡུར་གྱི་ཆས་གོས་དགེ་རྒན་རྣམས་ལ་ཚོར་སྣང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། ཐེངས་འདིའི་བྱམས་པའི་ཁ་བརྡ་ལེ་ཚན་ཆེད་དུ་ཁམས་བྲག་འགོ་གཏེར་ཐར་བོད་ཀྱི་གོས་རྒྱན་བཤམས་སྟོན་ཁང་དུ་སོང་ནས། ཐེངས་འདིའི་གོས་རྒྱན་འགྲན་བསྡུར་གྱི་ཆས་གོས་པ་དགེ་རྒན་ཆེན་མོ་སྐྱེད་ཚལ་བཀྲ་བྷོ་དང་། རྒྱན་གོས་ཞིབ་འཇུག་པ་དཔལ་ལྡན་མཚོ་དང་མཉམ་དུ་བོད་ཀྱི་གོས་རྒྱན་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་བྲག་འགོ་རྫོང་ལུས་སྟོད་མ་ན་ཆགས་པའི་གཏེར་ཐར་བོད་ཀྱི་རྒྱན་གོས་བཤམས་སྟོན་ཁང་ན་ཡོད། དེ་ཡང་བྲག་འགོ་རྫོང་གི་སྐབས་དང་པོའི་བོད་ཀྱི་རྒྱན་གོས་ཀྱི་འཆམ་འཁྲབ་འགྲན་བསྡུར་དང་། སྐབས་གཉིས་པའི་བོད་ཀྱི་རྒྱན་གོས་ཀྱི་བགྲོ་གླེང་གི་ཚོགས་འདུ་དེ་གནས་འདི་ན་སྤེལ་བ་རེད། ད་དེ་རིང་ང་ཚོས་ཀྱི་ཆེད་དུ་ཐེངས་འདིའི་ཆས་གོས་པ་དགེ་རྒན་ཆེན་མོ་སྐྱེད་ཚལ་བཀྲ་བྷོ་ལགས་དང་། དེ་བཞིན་དུ་ཆས་གོས་པ་དགེ་རྒན་དཔལ་ལྡན་མཚོ་དང་མཉམ་དུ་ང་ཚོ་བོད་ཀྱི་རྒྱན་གོས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་གཉིས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་རེས་འགྲན་ཚོགས་ཡག་པོ་ཅིག་ཚོགས་སོང་ཨ། ཨོ་ཡ། རྒན་རྣམ་པ་གཉིས་ཆས་གོས་པ་ཞིག་ཡིན་པའི་གི་ཆ་ནས་ལ་ཅིག་མྱོང་ཚོར་ཟེར་གི་ན་འདྲ། སེམས་ཚོར་ན་ཆེ་ཤོས་ན་ག་འདྲ་བྱུང་ཟེར་གི་ལ། རེད་རེད་རེད། ལགས་སོ་ལགས་སོ། ད་འདི་ད་ཐེངས་ངོ་མ་གི་བྲག་འགོ་རྫོང་གི་ད་བོད་གི་མདོ་དབུས་ཁམས་གསུམ་གི་རྒྱན་གོས་གི་འགྲན་བསྡུར་ཆེན་པོ་འདི་ངོ་མ་གི་སུ་གིས་བལྟས་ན་ར་འདི་རྒྱ་ཆེ་ནས་རིག་གནས་གི་གཏིང་ཟབ་ནས། འདི་བོད་གི་མི་ཚང་མ་ཡང་དགའ་ཡིན་ནས་དོན་དག་འདི་མོ་མང་ཟིག་ཁུག་བཏང་ན། དོན་སྙིང་ཆེན་པོ་མང་ཟིག་ཡོད་གི། ལགས་སོ་རྒན། ཅ་ར་ཡང་ད་གི་ཡང་རང་ག་ཤེས་ལྡན་པ་ཞིག་ཡིན་པའི་ཆ་ནས། ད་འདི་ཚིག་ཉུང་ཉུང་གི་ལག་གི་ནས་དོན་དག་ཟིག་བཤད་ན། ལགས་སོ། འདི་ཞིག་དོན་སྙིང་ཆེན་པོ་ཟིག་ནོ། ད་ཁར་སང་བཟོ་འདི་གི་འགྲན་ཞུགས་པ་གི་ས་ཆ་སོ་སོ་གི་མི་སྣ་ཚང་མ་འདི་ཡོང་ཡིན། རང་རང་གི་རྒྱན་གོས་དེ་ཤོམ། དེ་འཕྲོ་ནས་རང་རང་གི་རྒྱན་གོས་དེ་ཐོག་དེའི་སྟེང་གི་ལོ་རྒྱུས་ཐུང་ངུ་རེ་བརྗོད། ད་འདི་ཤེས་ཡོང་ན། ད་ངས་རང་གི་བསམ་བློ་ཆི་དྲན་གི་འདུག་ན། ད་འདི་རང་གི་བོད་གི་རྒྱན་གོས་གི་རིག་གནས་འདི་ཕྱི་གི་ས་ཆ་སོ་སོ་ན་ཞིག་གི་ད་རུང་གཏིང་རིམ་ཆེན་པོ་ཟིག་གནས་བསྡད་གི། འདི་བོད་གི་དམངས་ཚོགས་གི་ཁྲོད་ན། འདི་ཁུག་ཤུགས་བཤད་གོ་ནོ་གི་ལོ་རྒྱུས་ལ་སོགས་པ་འདི་མོ་བལྟས་ན། ད་བོད་གི་ཤ་རུས་པའི་གསེང་ང་ད་བོད་ཟུག་བསྡད་གི། རེད། དེ་འདང་ན་ད་འདི་ཞིག་གི། མྱི་ཚང་མ་ལ་རང་གི་བོད་གི་རྒྱན་གོས་འདི་འདི་མོ་གི་རྩ་ཆེན། འཛམ་གླིང་གི་མི་རིགས་ཚང་མ་གི་ཁྲོད་ན་འདི་མོ་གི་སྐར་ཆེན་སྐར་མ་འོད་ཆེན་ལྟ་བུ་གི་འདི་མོ་གི་ཇི་ལྟར་སྣང་གི་འདུག་གོ། འདི་རང་ག་ཡིན་ན་ཡང་འདྲ། ཡང་གཞན་པ་གི་ལྟད་མོ་བ་ཡིན་ན་འདྲ་གི། འགྲན་ཞུགས་པ་ཚང་མ་གི་བསམ་བློ་གི་སྟེང་ནས་ལ། ཨོ་ད་རང་གི་མི་རིགས་འདི་ལ་རྒྱན་གོས་གི་རིག་གནས་ཕུན་སུམ་ཚོགས་པ་ཟིག་ཡོད་ག་ཟིག། ད་དེ་ནས་བྱུང་གི་ད་ཡིན་ན་ད་གི་ད་འདི་མོ་གི་རིག་གནས་ཕུན་སུམ་ཚོགས་པ་ཟིག་ཡོད་དང་ན། འདི་ཞིག་གི་མུ་མཐུད་དུ་འདི་དར་སྤེལ་ཡེད་དགོས་ཀྱི་ར། ཡང་འདི་མུ་མཐུད་དུ་འདི་རྒྱུན་འཛིན་ཡེད་དགོས་ཀྱི་ར། ད་འདི་མོ་གི་རིག་གནས་གི་རང་ལུགས་གི་བསམ་བློ་ལ། ཡང་ན་རང་གི་རང་ག་འདི་མོ་གི་ངར་ཤུགས་ཆེ་ཆེ་གོ་རྣམ་པ་གི་ད་དོན་སྙིང་ད་ཞིག་ཆེ་གི་འདུག། ལགས་སོ་གི། ད་ལྟ་རེད། ད་ཆས་གོས་པ་དགེ་རྒན་སོ་སོ་གི་ཕྱོགས་བསྡོམས་གི་གསུང་བཤད་ཀྱི་ནང་རེད་ཨ། དཔལ་ལྡན་མཚོ་གི་བསམ་ཚུལ་བཞི་དང་རེ་བ་གཅིག་སུ་བཏོན་ནི་རེད་ཨ་རེད། ཡང་སྐབས་དེ་དུས་ཡང་རང་གི་ཚོར་སྣང་འདྲ་དེ་ག་ནས་འདྲ་ཅིག་བྱུང་སོང་ཡ། ལགས་སོ་རྒན་ལགས། ང་ད་ཐེངས་ཡིན་ན་གཙོ་བོ་ད་དགེ་རྒན་ཁོ་ཚོ་ར་མཉམ་པོ་རང་གི་སློབ་སྦྱོང་གི་གོ་སྐབས་ཡག་པོ་ཟིག་རེད་བསམ་ནི། ལགས་སོ། ཡོང་ནི་ཡིན། དེ་ནས་གཙོ་བོ་ད་རང་གི་བསམ་ཚུལ་འདྲ་ཟིག་བཤད་ནི་ཡོད་ན། ད་ཐེངས་གི་འདི་བྲག་འགོ་གི་སྐབས་དང་བོད་ཀྱི་གོས་རྒྱན་འགྲན་བསྡུར་འདི་ལྟ་བུ་མཚོན་ན་ཡང་། ང་ཚོ་གི་རྒྱན་གོས་གཞན་པ་དང་འགྲན་བསྡུར་མ་འདྲ་བ་གི་ད་ཞིག་རིན་ཐང་ཆེན་པོ་ཟིག་ཡོད་བསམ་གི། དེ་ཆི་ཆི་བསམ་ན་གཅིག་ནས་ན་ན་ནིང་ད་བོད་ཟླ་12་པའི་ནང་བོད་ལྗོངས་ནས་ཡང་རྒྱན་གོས་བཤམས་སྟོན་གི་དེ་མོ་གི་བྱ་འགུལ་གཉིས་སྤེལ་ད། ལགས་སོ། ཁོ་ཆོ་ན་གཙོ་བོ་གཅིག་ན་དེང་རབས་གི་ད་ཁོ་ཆོ་ཇུས་འགོད་ཡེ་བཞག་རྒྱུ་གི་ཐད་ནས་གཙོ་བོ་གཞིས་ཀ་རྩེ་ས་ཆ་དེ་གཞིར་བཟུང་བཞག་ནོ་གི་དེ་འདྲའི་གི་སྐོར་རེད། དེ་ནས་གཅིག་གཞན་པ་ཟེར་ན་ད་ཡང་བོད་ལྗོངས་གི་ས་ཆ་སོ་སོ་མ་གཏོགས་ཡང་ས་ཆ་ང་མདོ་ཁམས་གསུམ་ཆ་ཚང་མ་རེད། དེ་གི་ད་ཐེངས་འདི་ལྟ་བུ་མཚོན་ན་ཡང་མདོ་དབུས་ཁམས་གསུམ་ཆ་ཚང་གི་ད་ལུང་པ་སོ་སོ་གི་ཁོ་ཆོ་གི་ཞིག་གི་ལོ་རྒྱུས་གི་རྒྱུན་རིང་ནོ། དེ་གི་ནས་ས་ཆ་གི་ཞིག་གི་རིག་གནས་གི་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་ནོ་གི་འདི་འདྲ་གི་བྱ་འགུལ་ཟིག་སྤེལ་ནོ། དེ་ནས་ལྷག་ཏུ་ཡང་དགེ་རྒན་གི་ཁོ་རྣམ་པ་ཚོ་ཧེ་འདི་ཡི་ལས་ཞིག་གི་བགྲོ་གླེང་འདྲ་འདི་འཚོགས་ན། རང་ཉིད་ད་ལྟ་སློབ་སྦྱོང་གི་ལམ་ན་ཞུགས་ནོ་ཟིག་མཚོན་ན་ཞིག་གི་བསམ་བློ་ར་བློ་སྐྱེད་དེ་ནས་རང་གི་ཡང་སློབ་སྦྱོང་མང་བོ་ཟིག་ཐོབ་ཐལ། དེ་ནས་ཁ་སང་ང་རང་ཉིད་དཔྱད་འདེམས་པ་ཟིག་ཡིན་ནོ་ངས་ཐད་གི་འགྲན་ཞུགས་པ་ཁོ་ཚོ་གི་རྒྱན་གོས་གི་སྟེང་སྦྱར་ནས་བཤད་ན། སྲོལ་རྒྱུན་གི་འགྲན་ཞུགས་པ་ཁོ་ཚོ་རང་རང་གི་ཡང་རང་གི་ལུང་པ་སོ་སོ་གི་རྒྱན་གོས་དེ་གྱོན་ནས་ཡོད་ན། ལྷག་ཏུ་རྒན་པ་ཁོ་ཚོ་ལྟ་བུ་ན་རྒྱན་གོས་ངོ་སྤྲོད་བྱ་དེ་ནི་ཆོག་དེ་ནས་ཆེས་མཐའ་མཇུག་རང་གི་སྒྱུ་རྩལ་ད་ཆུ་ཞབས་བྲོ་ཡིན་ན་གླུ་ཡིན་ན་དེ་ཚང་མ་ཕ་ཡུལ་རང་གི་ཁྱད་ཆོས་ལྡན་ནོ་དེ་མངོན་ཐུབ་ན་ཞིག་གི་ལྷག་ཏུ་སེམས་མེད་དགའ་སྤྲོ་སྐྱེ་ནི་ཟིག་རེད། དེ་ནས་ཡང་གོན་པ་ལ་ལ་ཡང་ད་དཔེ་ཆ་བཞག་ན་སྟོད་མངའ་རིས་ར། དེ་ནས་ལྷ་ས་གོན་དོ་ནོ་ཁོ་ཚོ་ལྟ་བུ་མཚོན་ན་ཡང་ས་གནས་རང་གི་འདི་མི་སྣ་མ་རེད། དེ་ནས་ཁོ་ཚོ་གཙོ་བོ་ཞབས་བྲོ་ཅན་ཁ་ར། དེ་མོ་དེ་ཆེན་པོ་ཡིན་ན་ཆོག་གི། དེ་ནས་ཡང་ཆུང་ཤོས་པ་དེ་ཚོ་མཚོན་ན་ཁོ་ཚོ་གི་ཡང་ཁ་རྩང་གི་དེ་གོན་པ་དེ་གོན་ནས་ཡོང་རྒྱུ། དེ་ནས་ངོ་སྤྲོད་ཐུང་ཐུང་དེ་རང་ཉིད་ཀྱི་རྒྱུས་ལོན་བྱས་མ་གཏོགས་ད་ཆུང་དུས་ནས་བྱུང་གི་རང་གི་བག་ཆགས་གི་དང་ཟུག་དོ་ནོ་གི་ཆུང་ཆུང་ཆུ་ཡང་དེ་ནས་དཔེ་ལེན་ཆོག་གླུ་ལེན་རྒྱུ་ཞབས་བྲོ་གཏོང་རྒྱུ་དེ་ཆ་ཨ་ཤི་ཟིན་ན་ཡང་ཁུར་ཆུ་ཞིག་གི་འདི་ཙིག་ཟིག་ང་རང་ཉིད་ད་ལྟ་སློབ་སྦྱོང་གི་ལམ་ཁ་ན་འཇུག་དོན་ཟིན་མཚོན་ན་རྗེས་མ་ཡང་ཆུང་ཤོས་ཀ་ཆུ་ཞིག་གི་ཙིག་ཕ་ཡུལ་ལ་སོང་ནས་རང་གི་ལུང་པ་གི་ད་ཆ་ལུགས་དེ་ཚོ་མུ་མཐུད་དུ་རྒྱུས་ལོན་དང་དེ་ནས་རྒྱུན་འཛིན་ཡེད་རྒྱུ་འདི་ང་ཚོའི་ཕྲག་སྟེང་ན་ནོ་འགན་འཁྲི་ཟིག་རེད་བསམ་གི། ལགས་སོ་ལགས་སོ། ད་ལྟ་རེད་རེད། ད་དགེ་བཀྲ་པོ་ལགས་ཀྱིས་འདི་ང་ཚོ་བགྲོ་གླེང་གི་སྐབས་སུ་གསུང་བཤད་གནང་དུས་བོད་ཀྱི་རྒྱན་གོས་དེ་ཚོ་དང་ད་ལོ་རྒྱུས་དེ་ཚོ་རྒྱན་གོས་འདི་ཚོ་ངོ་མ་སྣ་ཚོགས་པ་ཕུན་སུམ་ཚོགས་པ་དེ་འདྲ་ཅིག་རེད་འདུག་ཨ། རེད་རེད། ད་ཐེངས་འདི་ང་ཚོ་ཡང་རྒྱན་གོས་ཀྱི་ལོ་རྒྱུས་འདྲ་པོ་ཅིག་བཤད་འོང་དུས་ལའང་བོད་ཁུལ་གྱི་ཅི་ཟེར་གི་ཞིག་མི་གི་སེམས་ཁམས་དང་ཡང་ན་ས་ཆ་གི་ཁྱད་པར་འདྲ་ཡོད་ཀྱི་འདུག་འདི་འདྲའི་གི་བོད་ཀྱི་ལོ་རྒྱུས་ནང་བཤད་ན་དེ་རིག་གནས་དང་ཅི་འདྲ་འབྲེལ་བ་ཡོད་པ་ཡིན་ན། རེད་རེད་རེད། ད་འདི་ངོ་མ་གི་བཤད་ན་ད་རྒན་ལགས་ཀྱི་དུས་སུ་ན་ང་འདི་ཚིག་ཉུང་ཉུང་ཟིག་གི་བཤད་རྒྱུ་ཟིག་ག་ཡོད་ལ་ག་ལགས་སོ། ད་ཡང་ཉུང་ཉུང་གི་ཉུང་འདི་གི་ལ་ནི་ རེད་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 རེད། དེ་ཡིན་ན་ན་ད་ཤེས་གི་རྒྱན་གོས་གི་སྟེང་ན་ཡོད་ནོ་གི་ཁུ་གི་གོན་པ་གི་ད་བཙག་པ་ཡིན་ན་འདྲ་གི་སྣམ་བུ་ཡིན་ན་འདྲ་གི་གོས་ལྭ་ཡིན་ན་འདྲ་གི་འདི་གི་ཆ་ཡིན་ན་ཆོག་གི། དེ་ཡན་ཆད་གི་ཁུ་གི་མགོ་རྒྱན་ཡིན་ན་འདྲ་གི། ཡང་གོས་རྒྱན་ཡིན་ན་འདྲ་གི། ད་དེ་གི་རྒྱན་ཆ་གི་ཆ་ཡིན་ན་ཆོག་གི། ལགས་སོ། ད་འདི་མོ་གི་ཕྱོགས་ཚང་མ་བལྟས་ཡོང་ན། ད་ང་ཚོ་ལྟ་བུ་མཚོན་གྱི་ན་ཅིག་ཞིབ་འཇུག་ཆེ་པོ་ཟིག་ལ་མ་བྱས་ཡང་ད་རག་ཟེར་འདི་ཅིག་འདི་མོ་འདི་ཙི་གེ་ཟིག་ཅིག་ལུས་བསྡད་ནི་རེད། ལགས་སོ་གི། དེ་ཚོ་ད་རང་གི་འོག་གི་གཞན་པ་འགའ་བལྟས་ལོང་ན་ད་ཆི་ཟིག་རེད་ན་ད་རང་གི་ནང་གི་བོད་གི་རྒྱན་གོས་འདིའི་སྟེང་ན་ད་ཅིག་དང་པོ་གཅིག་ཆི་རེད་ན་ད་འདི་ཤུགས་ན་མོ་རྒྱག་གཅིག་པོ་ཟིག་ར། རིག་གནས་འདི་རྒྱན་གོས་འདི་བྱུང་བ་ལ་ད་རིག་གནས་གི་སྟོབས་ཤུགས་ཟིག་མི་མངོན་པ་བཟོ་ནོ་ད་གཅིག་ཆི་རེད་ན་ད་རང་བྱུང་གི་དད་མོས་རེད། ད་གཞུང་གི་ལ་མི་རིགས་འདི་རང་བྱུང་གི་དད་མོས་ཟེར་ན་དད་མོས་འདི་དོ་ཁོང་དུ་ཆོས་གི་རྒྱན་གོས་རིག་གནས་གི་ཡིན་ན་འདྲ་གི་རིག་གནས་གང་གི་ལ་ཉན་ད་གི་ནང་ཤེས་རེད། ད་དེང་སང་ལ་ཁས་ལེན་གི་རེད། ལགས་སོ། དེ་དང་ལ་ད་དད་མོས་གི་རྣམ་པ་དེ་ཆི་ཡོད་གི་དུས་སུ་བཏང་ན་འདི་དད་མོས་གི་ནང་ན་རང་བྱུང་གི་དད་མོས། རང་བྱུང་གི་དད་མོས་གི་ནང་ན་ཉི་མ་ཟླ་བ་ལ་སོགས་པ་དད་མོས་ཡིན་ནི། དེ་ཡན་ཆད་གི་ཆི་རེད་ན་ད་སྐྱེ་དངོས་རྩི་ཤིང་ལ་སོགས་པ་དད་མོས་ཡིན་ནི། དེ་འཕྲོ་ནས་གཅན་གཟན་རི་དྭགས་ལ་སོགས་པ་དད་མོས་ཡིན་ནི་དེ་མོ་རྣམ་པ་མང་པོ་ཟིག་ཡོད་གི། དེ་དང་ད་ཨ་ཤི་དེ་རིང་ལང་ཀ་གི་ད་ཁ་སང་དེ་རིང་མི་ཤེས་འདི་ག་བལྟས་ཡོང་ན་ར་ངས་ར་རང་གི་བསམ་བློ་དེ་འདོན་ནས་ད་རྒྱན་གོས་གི་ཤོན་ལ་ད་འདི་མོ་མང་ཟིག་ད་ཤེས་ར་ཡག་གོ་གི་ར་ར་ད་འདི་རིག་གནས་གི་ཚད་གཞི་གཅིག་གི་སྟེང་ནས་བལྟས་ལས་ཡོང་ན་ད་ཤིན་གོ་ར་སྲ་མོ་ཙམ་མོ་ཟིག་འདྲེ་ཐུབ་གི་འདུག་གི། ད་གཅིག་ཆི་རེད་ན་ངས་ད་ང་ཞིག་གོང་ན་རང་བྱུང་གི་དད་མོས་གི་སྟེང་ནས་ད་ཉི་ཟླ་སྐར་གསུམ་ད་སོགས་པ་གི་རྣམ་པ་འདི་ཚང་མ་ཡོད་ནོ་སྐྱེ་དངོས་རྩི་ཤིང་ལ་སོགས་པ་ནས་ཡོང་འཇོག་གི་ཁྱེད་གཞུང་འདིའི་བཟུང་བཏང་ན་བོད་གི་རྒྱན་གོས་ནི་མི་ཚད་གི་བོད་གི་རྒྱན་གོས་གི་ནང་གི་འདི་གཙོ་བོ་རང་བྱུང་དད་མོས་དེ་ལས་བྱུང་ཟིག་གཞན་པ་དེ་ལས་བྱུང་ཟིག་དེ་གསལ་བོ་རེད། དེ་ཅུང་གི་ད་ངས་གཅིག་རང་བྱུང་དད་མོས་གི་སྟོབས་ཤུགས་ཆེན་པོ་དེ་དེ་ནས་ཅིག་བྱུང་ཟིག་ཟེར་ནོ་དེ་གཅིག་ཡིན། དེ་ཡན་ཆད་གི་ད་ཆི་ཟིག་རེད་ན་ད་རང་གི་བོད་པ་འདི་ཡིན་ན་འདྲ་གི་འཛམ་གླིང་གི་ཐོག་ནས་མི་རིགས་མང་པོ་ཟིག་དེ་ཡིན་རྒྱུ་རེད། ད་རྟེན་འབྲེལ་གི་ཆ་འགྲིག་རྒྱུ་དེ་ཞེ་གི་དགའ་གི། དེ་ཅུང་གི་ད་ལྷག་པར་དུ་ང་རང་ཚོ་མི་རིགས་འདི་ལྟ་བུ་ཚོ་ཡིན་ན་ད་རྟེན་འབྲེལ་གི་ཆ་འགྲིག་རྒྱུ་ད་ཞེ་གི་དགའ་གི་རེད་གི་ལ། རེད་ངོ་མ་རེད། རྟེན་འབྲེལ་གི། ཨོ་ལེ་ཨོ་ལེ། དེའི་ནང་ནས་ལྷག་པར་དུ་ཞ་ཡི་སོ་མ་སྐྱེས་སུ་གོ་ནོ་སྐབས་གི་རྟེན་འབྲེལ་གི་རྣམ་པ་ཟིག་འགྲིག་རྒྱུ་ཡོད་གི། གཉེན་སྒྲིག་གོ་ནི་སྐབས་གི་རྣམ་པ་ཟིག་འགྲིག་རྒྱུ་ཡོད་གི། དེ་འཕྲོ་ནས་ད་ལོ་80་ཐམ་པ་གི་སྟེང་ན་87་གི་ར། རེད། ཨོ་ལེ། ད་འདི་ཕྱོགས་གི་རྣམ་པ་གི་རྒྱན་གོས་ལྟ་བུ་མཚོན་ན་ཡང་ཞིག་གསལ་བོ་རེད། ད་རྟེན་འབྲེལ་གི་ཆ་མང་གི་ར། ངས་ཞུ་གི་དེའི་ནང་ནས་གཙོ་བོ་བྱ་བོ་བྱས་ན་ད་ཞ་ཡི་གི་ནང་ན་ད་མགོ་ར་སོགས་པ་དེ་སྒྲོན་བུ་འདོགས་གོ་ནི། དེ་འཕྲོ་ནས་མང་སྲུང་ཟེར་ཅིག་འདོགས་གོ་ནི། དེ་འཕྲོ་ནས་གཡུ་འདོགས་གོ་ནི། དེ་མོ་ཚང་མ་ཆི་ཟིག་རེད་ན་ད་ཁ་ཞེས་ཞུ་གོ་ནོ་ད་རྟེན་འབྲེལ་རེད། ཚེ་སྲོག་གི་རྟེན་འབྲེལ་རེད། ཡང་ན་གནོད་པ་སྲུང་རྒྱུ་གི་རྟེན་འབྲེལ་རེད། དེ་མོ་ཆ་མང་། དེ་ཡན་ཆད་ཀྱི་ད་གཉེན་སྒྲིག་གི་ཆ་ལྟ་བུ་མཚོན་ན་ད་འདོགས་ཆ་ར་སོགས་པ་ད་རྒྱན་ཆ་ར་སོགས་པ་ཚང་མ་ནང་ན་ད་པ་ཏྲ་ར་སོགས་པ་དཔལ་བེའུ་ལ་སོགས་པ་ལྷག་པར་དུ་མེ་ཏོག་གི་ཆ་ཞིག་མང་ནི། མེ་ཏོག་གི་ནང་ནས་ཡང་མེ་ཏོག་གི་དེ་ཟེའུ་འབྲུ་འབྲུ་གི་ཐོག་ན་འབྲུ་གི་ཞིག་མང་ཡོད་ནི། རྒྱན་ཆ་ཡིན་ན་ལ་ཕྲེང་བ་མང་ཡ་ལས་བཏགས་བྱུང་ནི། ཆ་ཆ་ལ་གསུང་གསུང་ཡི་དེ་ག་བསྡམས་ནི། འདི་ཚང་མ་ཆི་རེད་ན་ད་གཉེན་སྒྲིག་དགོས་ན་ད་ཞིག་མྱི་གི་རིགས་རྒྱུད་འཕེལ་རྒྱུ་དེ་ཚོ་ར། ད་གཉེན་སྒྲིག་གི་སྐབས་ད་ཚང་མ་ད་དེ་རྟེན་འབྲེལ་བཏགས་བྱུང་། ད་མོ་ཆ་ཞིག་ད་ད་ཐེངས་ཚོ་བལྟས་ཡོང་ན་ཞིག་ཨང་ཟེར་ར་རང་གི་ལ་ད་ངན་ཆེ་ཚོ་བཤད་པ་བཏང་འོང་ཟེར་ར་ད་ལྷག་སྟེ་ད་འདི་བལྟས་ཡོང་ན་ད་ཅིག་འགྲིག་གོ་གི་མ་བསམ་གྱི། ལགས་སོ། དེ་མོ་གི་བསམ་ཚུལ་ཟིག་ཡོད་གི། ལགས་སོ། ལགས་སོ། དེ་གཅིག་རེད། དེ་འཕྲོ་ནས་ད་ལོ་80 8000གི་སྐབས་ཡིན་ན་དེ་རེད། ད་རྒྱལ་བ་གཡུང་དྲུང་འབྲི་གོ་ནི། ཉི་ཟླ་སྐར་གསུམ་འབྲི་གོ་ནི། དེ་གི་སྐུ་ཚེ་བརྟན་པ་ལ་སོགས་པ་ད་འདི་མོ་གི་རྣམ་པ་ཡང་ཁུ་ན་ཞིག་གི་མང་གི། དེ་གི་ད་རྟེན་འབྲེལ་གི་ཆ་ཞིག་དེ་རེད། དེ་ཡན་ཆད་གི་ད་ཁུ་གི་ནང་ལ་ད་ཆི་ཟིག་རེད། ད་ཞིག་གི་ཨ་ཏི་གི་ནང་ནས་ད་ཙིག་ཟིག་ཅིག་གི་འབྲི་རོགས་ནི་ད། སྔོན་ཆད་ཡིན་ན་ད་གི་ལས་ཀ་ཆི་ཟིག་ལས་ན་ལས་རིགས་ཆི་ཟིག་ལས་ན་ལག་ཆ་དེ་དག་དེ་དེ་གི་ལག་ཆ་ཡོ་བྱད་དེ་དག་དེ། ལགས་སོ། རྒྱན་ཆ་གི་གྱུར་སོང་ནི་མང་གི། དང་པོ་ལག་ཆ་རེད། ཨོ་ལེ། ནི་རྒྱན་ཆ་རེད། ཨོ་ལེ་ཨོ་ལེ། ལགས་སོ། དེ་འགྱུར་ཚུལ་ཆི་མོ་ཟིག་རེད་ན་དཔེ་འཇོག་རྒྱུ་ན་ད་མྱི་ཚང་མ་གི་བཞོར་ད་སྟ་རེ་ད་ལྕགས་ཀྱི་ཁམ་བུ་སོགས་འདི་མོ་བལྟས་འདི་དང་ཡི་ད་རང་བྱུང་ཁམས་གི་ཆོས་ཉིད་འདི་དག་འདི་འདི་བྱུང་ཟིན་ན་འདྲ་གི། ད་དེ་ཁ་གི་ད་རང་བྱུང་ཁམས་འདི་ཡི་ད་རང་གི་མི་གི་འཚོ་བ་རོལ་ཟིག་ཨ། དེ་བྱུང་གི་ད་མྱི་ཚང་མ་གི་ཨོ་ད་ཁོས་འདི་མོ་ཟིག་འབྲི་བཏང་ཟིག་ར་འདི་དག་འདི་ཁོའི་ལག་ཆ་འདི་གི་བཀའ་དྲིན་ཡིན། ཁོའི་ལག་ཆ་འདི་གི་དེ་ནི་ད་ཁོ་བྱུང་ནི་ཡིན་དུ་ཟིག་ད་ཐད་ཀར་དུ་དེ་མྱིང་སོང་ན་ད་དེ་དགའ་བ་དང་བཅས་པའི་སྒོ་ནས་ད་རང་གི་ལག་གི་བཏགས་བཏང་ནི། ད་ཁུར་བཏང་ནི། ད་སྟབས་མི་བདེ་ཇེ་ཆུང་བ་བཏང་བཏང་ནི། དེ་གི་ད་ཆི་ཟིག་རེད་ན་ད་གཟུགས་སྐྱི་ཅན་པོ་རྣ་ལོང་ཅན་པོ་ད་ཨ་ལོང་ཅན་པོ་གི་རྣམ་པ་ཐམས་ཅད་ཚང་མ་གི་ད་དེ་སོང་གི་ད་དེ་རེད། དེ་ག་ད་ཁུ་གི་དག་ཞིག་གི་ཁུ་གི་ཟེར་དེ་འཛམ་གླིང་གི་ད་རྣ་རྒྱན་འདྲ་སོགས་པ་འདི་ཚང་མ་གི་ཡོང་ཁུངས་བཤད་ན་ར་ད་ཕལ་ཆེར་དེ་མོ་ཟིག་གི་ད་ཨུ་ཤི་དང་པོ་ལག་ཆ་ནས་རིམ་དུ་རྒྱན་ཆ་རེད། ཨོ་ལེ། ལགས་སོ་གི། དེ་མི་ཟིག་གི་ད་ལྟ་ད་དུང་སྔོན་ཆད་གི་ལག་ཆ་ངོ་མ་དེ་དང་པོ་རྒྱན་ཆ་གྱུར་ད་ནི་གཞུ་བཟུང་ལྟ་བུ་སོང་ན་ར། རེད་རེད་རེད། གྲི་ལྟ་བུ། མེ་མདའ་ལྟ་བུ། ཨོ་ལེ་ཨོ་ལེ། དེ་ལགས་སོ། གྲི་ད་ཉེ་ཆ་ལྟ་བུ། རེད་རེད་རེད། ད་མདའ་ཁུག་ལྟ་བུ། དེ་ཚང་མ་དངོས་སུ་ལྟ་བུ་ཞིག་ད་ནི་ར་ཞིག་མང་ཡོད་གི་ཟེར། དེ་ག་ད་ཨ་ཤི་ད་ག་ལ་སོགས་པ་འདི་མོ་གི་ནང་ནས་གི་ད་ཕུར་བུ་ཅན་པོ་རྡོ་རྗེ་ཅན་པོ་འདི་མོ་ར་ཡོད་ག་རྡོ་རྗེ་རྒྱལ་ཕྲན་ཅན་པོ་འདོགས་ཆ་ཡོད་གི། དེ་ཚང་མ་ད་ངས་ད་ང་གོང་ནས་བཤད་གོ་ནོ་གི་ད་ཡོ་བྱད་ཆོས་ལུགས་པ་གི་ཡོ་བྱད་ཡང་ན་ཐོན་སྐྱེད་གི་ཡོ་བྱད་དེ་བརྟེན་ནས་ད་དེ་གི་ཤུགས་དེ་ཁ་གི་ད་བྱུང་ཟིག་ཟེར་ནོ། རྒྱན་ཆ་རེད། ད་དེ་ཡན་ཆད་གི་ད་དེ་ཚང་མ་བྱུང་བཏང་ན་ད་ན་ཆི་ཟིག་དགོས་གི། ད་ཁ་དོག་ཟིག་དགོས་ག་ལགས་སོ། ཁ་དོག་མདོག་འདྲ་མི་འདྲ། ཨོ་ལེ་ཨོ་ལེ། ཁ་དོག་མདོག་འདྲ་མི་འདྲ། དེ་ད་ཁ་དོག་གི་ནང་ནས་ད་ཁ་དོག་དཀར་རོ་དེ་དག་གོ་དེ་རྣམ་པ་གང་དུ་ར་ཁ་ཧྲིལ་བོ་མིན་ན་ར་ནང་ནས་ཁ་དོག་དཀར་རོ་མིན་འདི་ནི་ཟིག་བྱུང་མེད་གི། དཀར་རོ་དེ་གི་ཉ་ད་གི་ད་དག་གཙང་ལ་རང་གི་སེམས་པ་དཀར་རོ་ལ་སོགས་པ་དེ་སོང་གོ་ག་ཡང་དམར་རོ་དེ་ལྟ་བུ་མཚོན་ན་དེ་གནོད་པ་འགོག་བྱེད་གི་ཆ་ར། ད་ནག་པོ་ལྟ་བུ་མཚོན་ན་ཙིག་ཙིག་ཅིག་བརྟན་པོ་རྔམ་བརྗིད་གི་ནི་རྣམ་པ་ར། ད་སེར་པོ་ལྟ་བུ་མཚོན་ན་དབང་ཐང་མཚོན་གི་ནི་རྣམ་པ་དེ་མོ་རེད། དེ་ག་ད་རྒྱན་གོས་གི་ནང་ནས་ད་རྒྱན་ཆ་ཡིན་ན་འདྲ་གོས་ཡིན་ན་འདྲ་དེ་མོ་ད་ད་གི་མཛེས་ཤོས་གི་ལྟ་བ་གི་དབང་གི་ད་ཁ་དོག་དེ་བཞིན་རེ་བྱུང་བ་ད་དེ་གའི་བྱུང་ནོ་ད་དེ་གའི་བྱུང་བྱུང་ན་ད་བོད་གི་རྒྱན་གོས་འདི་རྣམ་པ་ཕུན་སུམ་ཚོགས་པ་རིགས་མང་བ། ད་རང་རང་ས་ཆ་གི་ཁྱད་ཆོས་ལ་སོགས་པ་ཅི་རེད་ད་དེ་མོ་ཕུན་སུམ་ཚོགས་པ་ཟིག་བྱུང་བཏང་ཟིག་ལགས་སོ། དེ་མོ་ཟིག་ཙམ་གི་ཡོད་གི་ལ། གངས་རིའི་ལྗོངས་ཀྱི་རང་བྱུང་ཁོར་ཡུག་གི་གནམ་གཤིས་དྲོ་གྲང་མི་འདྲ་བའི་དབང་གིས་མཚོ་འཕགས་མཐོ་བའི་འབྲོག་ཁུལ་དུ་མི་རྣམས་ཀྱིས་གཙོ་བོ་ཐོད་ཀྱིས་ལྕི་བའི་སློག་པ་གྱོན་པ་དང་། ཞིང་འབྲོག་ཁུལ་དུ་སྣམ་བུ་དང་ཕྲུག་སོགས་ཀྱི་གོས་ཀྱི་རྒྱུ་ཆ་གཙོ་བོར་བྱེད་པ་ཡིན་ལ། མཚོ་འཕགས་དམའ་བའི་ཞིང་ལས་ཁུལ་དུ་ཡང་ཞིང་སྲབ་པའི་རས་གོས་བྱེད་བཞིན་ཡོད། དེ་ལས་ཆས་གོས་ནི་རིག་གནས་ཀྱི་མཚོན་རྟགས་ཤིག་ཡིན་པ་མ་ཟད། མི་རྣམས་འཚོ་གནས་ཀྱི་ཁོར་ཡུག་ལ་བསྟུན་གྱིན་ལོག་པའི་ཤེས་རབ་ཀྱི་ཉིང་བཅུད་ཀྱང་ཡིན་པ་རྟོགས་ཐུབ། འོ་ན་བྲག་འགོ་རྫོང་གི་སྐབས་དང་པོའི་གོས་རྒྱན་འཆམ་འཁྲབ་འགྲན་བསྡུར་གྱི་ཆས་གོས་དགེ་རྒན་རྣམས་ལ་ཚོར་སྣང་ཅི་འདྲ་ཡོད་རྒྱུ་རེད་ཟེར་ན། འོ་འདི་ཚོ་གི་ལ་དེ་ན་རེད། ཁྱེད་རང་ད་ཞིབ་འཇུག་གི་ཁ་ཕྱོགས་འདྲ་བོ་དེ་བོད་ཀྱི་རྒྱན་གོས་ཡིན་ས། རེད་གི། སྤྱིར་བཏང་ཁ་ཕྱོགས་མང་པོ་ཡོད་དེ། ཁྱེད་རང་གི་འདི་འདྲའི་གི་བོད་ཀྱི་རྒྱན་གོས་གདམ་གི་ཅིག་གི་དམིགས་ཡུལ་འདྲ་བོ་ཅིག་ག་འདྲ་ཅིག་བྱུང་སོང་། རྒན་ལགས། འོ་ད་ང་རང་ཉིད་རྒྱན་གོས་ལ་ཞིབ་འཇུག་བྱེད་རྒྱུ་གི་རང་གི་དགའ་ཕྱོགས་དེ་ཡིན་ཟེར་ན། སྤྱིར་བཏང་འདི་ད་འུ་ཆོ་ཅིག་ལུང་པ་རེ་ལ་ཆ་ལུགས་རེ། ས་ཆ་ལ་རེ་སྐད་ལུགས་རེ་ཟེར། དེ་ནས་ད་ང་ཆོ་སྐྱེས་སུ་ཤིང་ལོ་གྱོན་པ། ཟས་སུ་མར་མེ་ལོ་བཏགས་ས་འདི་ཚང་མ་མཚོན་བྱ་ལས་ཡོང་ན། ད་ང་ཚོའི་ཟས་གོས་འདི་ཀུན་འདི་སྤྱིར་གི་ད་མི་རིགས་ཀྱི་ཤེས་རིག་གི་སྙིགས་གི་ལྟ་བུ་ཟིག་ཡིན་ནོ། དེ་ནས་ད་ས་ཆ་སོ་སོ་གི་རྒྱན་གོས་གི་སྟེང་ནས་ད་གོང་ནས་ད་དགེ་རྒན་གི་གསུང་ནང་བཞིན་ས་ཆ་ཟིག་གི་ད་རང་བྱུང་ཁོར་ཡུག་གི་ཁྱད་ཆོས་དེ་གི་ད་ཁུར་ཚོ་གི་ཐོན་སྐྱེད་ཡོ་བྱད་ཐོན་སྐྱེད་བྱེད་སྟངས། དེ་ནས་ད་ས་གནས་དེ་གི་དམངས་སྲོལ་ལ་སོགས་པ་གི་མང་པོ་ཟིག་མཚོན་བཞིན་ནོ་ཅན་གི་ཞིག་ཞིབ་འཇུག་གི་རིན་ཐང་ཟིག་གི་ཆེན་པོ་ཟིག་ཡོད་གི་བསམ་ཐལ། དེ་ནས་གཉིས་པ་ཡིན་ན་ང་རང་གི་ཕ་ཡུལ་ལྟ་བུ་ཡིན་ན་ཀླུ་ཆུ་ནས་རེད། མདོ་སྨད་ཀླུ་ཆུ་ནས་རེད། ཀླུ་ཆུ་ལྟ་བུ་མཚོན་ནས་ཡིན་ན་རོང་མ་འབྲོག་གི་ས་ཆ་རེད། དེ་གི་ཡང་འདི་ང་རང་གི་ཞེ་དྲག་གི་ཕ་ཡུལ་ལོ་ཚོད་ལྟ་བུ་མཚོན་ནས་བཤད་ཀྱི་ན་འདི་ས་ཆ་འདི་གི་རྒྱན་གོས་འདི་ལ་ཡང་བོད་སྤྱི་མ་ཚད་གི་ཡང་ཀླུ་ཆུ་དང་མི་འདྲ་དེ་འདྲ་གི་ཁྱད་ཆོས་བཟོ་ནོ་ཅན་གི་ནམ་ཡིན་ན་རང་གི་ཕ་ཡུལ་གི་རྒྱན་གོས་དེ་ལ་དང་དོད་རིན་ཐང་ཟིག་དང་དེ་ནས་དགའ་ཕྱོགས་ཟིག་འདི་དང་ནས་བྱུང་ནི་རེད་གི། ལགས་སོ། དེ་ལ་བརྟེན་ནས་ཨེ་རེད། རིམ་གྱིས་རིམ་གྱིས་ད་གཙོ་བོ་དེ་དབང་འདུས་མཚོ་འདྲ་བའི་ཞིབ་འཇུག་གི་ཁ་ཕྱོགས་དེ་རེད། གཙོ་བོ་དེ་ལྷ་ས་དང་། ད་གཞིས་ཀ་རྩེ་དང་ཀོང་པོ་དེ་དབུས་གཙང་ཕྱོགས་ཀྱི་ཡིན་ས་ཨ་རེད། རེད་རྒན་ལགས། ད་ཁྱེད་རང་ཞིག་ད་ཨ་མདོ་བ་ཅིག་ད་དེ་རིང་སང་ཉིན་བོད་ལྗོངས་སློབ་གྲྭ་ཆེན་པོ་ནང་ལ་ད་འབུམ་རམས་པ་འདོན་བཞིན་པ་རེད་ཨ། རེད་རྒན་ལགས། ཡིན། རེད་པ། རེད། ལགས་སོ། ཁྱེད་རང་གི་ལྟ་བ་དེ་ད་དཔེར་ན་ཁྱོད་ཚོ་ཀླུ་ཆུ་ས་ཆ་གི་དགོན་པ་དང་ལྷ་ས་དང་ཀོང་པོ་དེ་ཚོ་ལ་ཕར་ཁྱད་པར་མི་འདྲ་ས་ཁྱད་པར་ཨེ་ཡོད་གི། དེ་ཁྱད་པར་ཡོད་གི། ལགས་སོ། སྤྱིར་བཏང་ངི་ཞིབ་འཇུག་སློབ་མ་འདོན་ས་ནས་འབུམ་རམས་ཆ་ཚང་བོད་ལྗོངས་ས་ཆ་ཡིན། བོད་ལྗོངས་སློབ་གྲྭ་ཆེན་མོ་རེད། དེ་ནས་ངའི་ས་ཆ་དེ་ནས་ཞིབ་འཇུག་གི་ཁ་ཕྱོགས་ས་གནས་བྱེ་བྲག་བབས་ནས་སོང་ན་ད་ལྷ་ས་གི་སྐྱིད་ཆུ་ཡོད་ག་རྒན་ལགས། སྐྱིད་ཆུ་གི་ད་རྒྱུད་གི་བུ་མོའི་བུད་མེད་གི་རྒྱན་གོས་དེ་ཞིབ་འཇུག་བྱ་ཡོད། ངས་ས་ཆ་འདི་འདེམས་དགོས་ནོ་རྒྱུ་རྐྱེན་ལྟ་བུ་བཤད་ཀྱི་ན་ཡང་སྐྱིད་ཆུ་འདི་ཁོ་རང་གི་འགོ་ཁུངས་ད་ནག་ཆུ་ལྷ་རི་རྫོང་ནས་འདྲེས་ནས་ཡོང་ནས་ད་མར་ཆུ་ཤུར་རྫོང་འདི་འབབ་གི་ཡོད་གི། འདི་སྟེང་ལས་བཤད་ནས་ཡོང་ན་ལུང་པ་འདིའི་སྐྱིད་ཆུ་གི་རྒྱུད་འདི་ན་ད་འབྲོག་པ་ར་ཡོད་གི། དེ་ནས་ས་མ་འབྲོག་ར་ཡོད་གི། དེ་ནས་ཡང་ཞིང་པ་ར་ཡོད་གི། དེ་ནས་ད་དཔེར་ན་ནག་ཆུ་གི་ལྷ་རི་རྫོང་ལྟ་བུ་དེ་ནས་ཕར་འདམ་གཞུང་འདྲ་རེབ་སྒྲུང་ལྟ་བུ་མཚོན་གྱི་ན་ཁུར་ཚོའི་རྒྱན་གོས་སྟེང་ནས་མང་ཆེ་བ་ད་སྤྱི་ཚོགས་གི་སྣ་རྒྱན་དང་མགོ་རྒྱན། དེ་ནས་སྤྱིར་བཏང་གི་ང་ཚོ་གི་གོས་གོན་ཡ་ཚང་མ་ད་འབྲོག་པ་གི་རིགས་ཁྱད་ཆོས་དེ་ཡོད་གི། དེ་ནས་ཡང་ཕར་ཆུ་ཤུར་ཅན་པོ་དེ་ནས་དེ་ཅན་པོ་ཡང་འདྲེས་ལས་ཡོང་ན་ཁུར་ཆོ་ཅིག་ད་ས་མ་འབྲོག་གི་ཁྱད་ཆོས་ཟེར་ན་ཆོག་གི། ད་ལྷག་ཏུ་འབྲི་གུང་ས་ཆ་གི་ལུང་པ་འདི་མཚོན་ནས་ཡིན་གྱི་ན་ཁུར་ཚོ་གི་ཞྭ་མོ་དེ་ལྟ་བུ་མཚོན་ན་འབྲི་གུང་སྣམ་ཞྭ་ཟེར་གྱི་ཞྭ་མོ་དེ་ཡང་ཀོང་པོ་གི་ཞྭ་མོ་དང་འདྲ་གི་མི་འདུག་ཁུར་ཚོ་གི་ད་ཡོད་ལོ་རྒྱུས་ཀྱི་རྒྱབ་ལྗོངས་འདྲ་ཚང་མ་འདྲ་གི་མེད་གི། དེ་ནས་ཡང་ང་རང་གི་ཕ་ཡུལ་དང་འབྲེལ་ལས་བཤད་ནས་སོང་ན་ངའི་ཕ་ཡུལ་ཅི་ས་ལོ་ཚོ་ད་ཀླུ་ཆུ་གི་ས་མཚམས་ཤིང་ལོ་ཚོ་རེད། ངའི་སྡེ་བ་འདི་གི་འདིའི་རྒྱན་གོས་འདི་ཡང་ཀླུ་ཆུ་གི་སྤྱིར་བཏང་གི་ཀླུ་ཆུ་གི་རྒྱན་གོས་འདི་ལ་འབྲོག་པ་དང་དེ་ནས་རོང་བ་འདི་གཉིས་ཀ་གི་ཁྱད་ཆོས་ཡོད་གི། འོན་ཀྱང་ངའི་ཕ་ཡུལ་གི་རྒྱན་གོས་འདི་ད་ཀླུ་ཆུ་གི་སྟོད་ཕྱོགས་གི་འབྲོག་པ་དེ་འདྲ་ནི་མ་རེད། ཁྱིམ་མཚེས་ད་ཅོ་ནེ་ཆེ་བོ་ཞིག་གི་རྒྱན་གོས་དེ་དང་འདྲ་བ་ཆེ་གི། རྒྱུ་མཚན་ང་ཚོ་ཐག་ཉེ་པོ་ཡོད་ནི་རེད། དེ་འདྲ་དཔེ་ལེན་གྱི་ན་ད་སྣ་ལུང་ནང་དང་དཔེ་ཤེས་འདོགས་ནི། དེ་ནས་སྐེ་རྒྱན་ནང་ཡང་བྱུ་རུ་ར་དཔེ་ཤེས་མང་པོ་བསྲེས་ནི། དེ་ནས་ཆེ་བོ་ཞིག་ས་ཆ་ན་བུད་མེད་ཆོ་ད་གཉེན་སྒྲིག་མ་ཡིན་ནི་ནི་སྐེ་རགས་ལན་ཐུ་བཅིངས་ནི། དེ་འདྲ་ཡང་དེ་ཡང་ང་ཆོའི་ལུང་པ་གི་འདི་ནས་བཅིངས་ནི་རེད། དེ་ལ་སོགས་པ་གི་ཡང་ཁྱིམ་མཚེས་གི་སྡེ་བ་དེ་ཡང་ལུང་པ་ས་ཆ་གཞན་ན་ཡང་འགྲོ་ཕན་ཚུན་རིག་གནས་ཤུགས་རྐྱེན་ཐེབས་གི་ཡོད་ནོ་ཅན་གི་དེ་འདྲ་གི་ཁྱད་ཆོས་འདི་གཙོ་ཡང་ཁམས་ཕྱོགས་ནས་བཤད་ན་ཁམས་སྡེ་དགེ་གི་ཕྱོགས་གི་རྒྱན་གོས་ར་འདྲ་ས་ཟིག་ཡོད་ཨེ་ཡོད་ར་དེ་མོ་ཟིག་འདུག་གི། ང་རང་ཉིད་དང་དང་ཨ་ཡེ་སྐྱེ་དམན་ཆོ་གི་ད་ལག་གི་དང་དེ་བ་སོ་འདོགས་རྒྱུ་ར་དེ་ཚང་མ་དེ་འདྲ་ཅིག་རེད་ག་ལ། རེད་རེད་རེད་རེད། རྒན་ལགས་ཡིན་ན་གཅན་ཚ་གི་ས་ཆ་རེད། གཅན་ཚ་གི་ཡིན་ན་ད་དེར་སོང་ནས་ཨ་མདོ་གི་ས་ཆ་གཙོ་བོ་ན་ཅི་རེད་ཨ་རྒན་ལགས། དེ་ལ་རོང་མ་འབྲོག་འདྲ་པོ་ཨེ་རེད་རྒན། རེད། ད་གཅན་ཚ་གི་ཡོང་ད་ཕ་ཡུལ་གི་རྒྱན་གོས་དེ་ཚོ་ལ་ཡོང་ཁྱད་ཆོས་ན་ཅི་འདྲ་ཡོད་རྒན་ལགས། རེད་རེད། ད་འདི་གཅན་ཚ་གི་ད་གི་ཕྱོགས་ན་ད་ཁྱད་པར་གི་གཅན་ཚ་ཡིན་ང་ཟིག་འདི་ག་ཅིག་བཤད་ས་ཅིག་མི་འགྱུར་འདུག་ལགས་སོ། ད་ངི་ཤུ་གི་ཡུལ་ཕྱོགས་དེ་རོང་བ་ས་ཁུལ་རེད། རོང་བ་ས་ཁུལ་ཡིན་དང་ན་ད་མ་རེད། ཚ་རི་ལ་པགས་པ་ར་སོགས་ར་གོན་གོ་ནི་རེད། ད་ཧ་ཅང་གི་ཅིག་དེའི་ཕྱོགས་ན་ད་ཅིག་གཞན་དང་མི་མཚུངས་ནོ་གཅན་ཚ་འདི་ཡིན་ཟེར་ཅིག་གི་དེ་མོ་ཁྱད་པར་ཟིག་ལྷག་པ་མེད་གི། ལགས་སོ་གི། ད་རས་ལ་སོགས་པ་དེ་གོན་རྒྱུ་དེ་གཙོ་བོ་རེད། དེ་ནང་ད་དེ་གི་ལ་ཀ་གི་རི་མོ་ལ་སོགས་པ་དེ་ལ་སྤྱིར་བཏང་གི་གཞན་པ་དང་གཉིས་ཀ་དེ་བཟོ་ཚུལ་ལ་སོགས་པ་དེ་རིང་ཐུང་ལ་སོགས་པ་ལ་གི་ན་ཙི་གི་ཙི་གི་མི་འདྲ་གི། ལགས་སོ། ད་རེབ་གོང་ངུ་ཤུ་ཚ་ཐག་ཉེ་ནོ་རེབ་གོང་རེད། རེབ་གོང་ས་ཆ་གི་དུག་ཟེར་ར། གཅན་ཚ་གི་ཨ་ཡེ་ཆུ་གི་ལ་རང་རྒྱུད་མ་སོང་ཟིག་ཐང་ཤག་མི་གོ་གི་དུག་ཟིག་གི་དུ་མོ་ཟིག་ད་རང་ཨ་ཡེ་གོ་ནི་དུ་མོ་ཟིག་རེད། ལགས་སོ། ར་ད་དུ་ཙི་གི་ཟིག་ཅིག་ཚ་ཁུལ་དྲ། ཡང་ན་ཅིག་རོང་འབྲོག་གི་ས་ཁུལ་གི་ཁྱད་པར་གི་དུ་མོ་རྣམ་པ་ཡིན་ན་ཐང་གི། ད་གང་ལྟར་ཀྱང་ངུ་ཤུ་གི་ས་ཁུལ་དུ་ན་ཙི་གི་ཟིག་ཅིག་ཧ་ཅང་ཧ་ཅང་བ་གི་འདི་ད་གཅན་ཚ་མི་འདྲ་མེད་གི་ཟེར་ཅིག་གི་དོན་དག་ཟིག་ཆ་ཚུགས་ནི་རེད། དེ་གཅིག་ཆི་ཟིག་རེད་ཟེར་ན། ད་ཨ་ཡེ་ཆོ་གི་བུད་མེད་ཆོ་གི་འདོགས་ཆ་ངོ་ལ་ད་ཐོ་ལོག་ཟེར་གི་སོང་རེད། ན་ལ། འོ་ལེ། མགོ་ཡ། རྒྱབ་བ་འདོགས་གོ་ནི་ཅང་དེ་རེད། ད་དེ་ད་ཐོ་ལོག་དེ་སྟེང་ད་ཆི་ཟིག་རེད་ན། ད་ངི་ཤུ་གི་བཤད་ན། ད་བུད་མེད་ཀྱི་ནང་ནས་རྒན་དར་གཞོན་གསུམ་ཚང་མ་ད་འདྲ་ནི་མ་རེད། ད་ན་གཞོན་གི་ལོ་ཆུང་ཆུང་ཅན་པོ་གི་ད་ཅིག་ལོ་16 ལོ་18ཀྱི་བར་དེ་གི་འདོགས་ཆ་གི་ནང་ན་ད་བྱུ་རུ་ལ་སོགས་ལ་ཧ་ཅང་ཧ་ཅང་མང་ནི་མ་རེད། ད་ལྟ་ནང་ན་མེ་ཏོག་ཟིག་ད་མེ་ཏོག་པད་མ་གི་མེ་ཏོག་ད་ནང་ན་ངེས་པར་དུ་ཚང་ནི་རེད། ལགས་སོ། དོན་གྱིས་ད་བུ་མོ་ཁ་གཙང་ལུས་གཙང་ཡིན་གྱི་བོ་རེད། ད་ཁོང་ཚོ་ མེ་ཏོག་པད་མ་ལྟ་བུར་གཙང་མ་ཡིན་ཀྱང་། གཙང་མ་ཡིན། ལགས་སོ། འདམ་ལས་སྐྱེས་ཀྱང་འདམ་གྱིས་མ་གོས་པ་ཟེར་བ། རེད་རེད་རེད། ད་དེ་མོ་ཡིན་ཟེར་གི་འདིར། ལགས་སོ། དེ་ན་ད་དེ་ད་འུ་ཆོ་ངི་ཤོ་གི་ད་ས་ཆ་ནས་ཅིག་སྐྲ་ཕ་ཁོ་ཟེར་བའི་འདྲ་འདྲ་དེ་མོ་མང་མང་བྱུང་གི་ནི་ར་དེ་རེད། ད་དེ་ཡིན་དང་ན་ཙིག་ཟིག་དོན་དག་གཞན་པ་ཟིག་ཡང་འགྲེལ་བཤད་རྒྱག་བྱུང་ནི་རེད། ཆི་རེད་ན་ད་ངི་གི་ཞི་མོ་ཅན་པོ་སྐྲ་ཕབ་བཏང་ན་ད་ངི་ཤོ་ས་ཆ་ན་གཉེན་དེ་ཁ་རོག་ཁྱི་གུ་ཡིན་དེ་མོ་ཡོང་ནི་རེད། ཧ་མ་ཤེས་གི་མ་ཟིག་ཁ་རོག་ཁྱི་གུ་ཡིན་དེ་མོ་ཡོང་ནི་རེད། ད་དེ་ཁྱི་ན་ཆོག་ནི་རེད། ལགས་སོ། དོན་གྱིས་ལག་ཆགས་ད་འོ་ཟིག་དེ་ཡ་ད་རེད་རེད་རེད། དེ་ཉེ་གི་ཞི་མོ་སྐྲ་མ་ཕབ་བ་དེ་ག་བཞག་བཞག་དེ་མོ་ཡིན་འདྲི་ག་བ་ཁྱོད་ཡོང་བ་ཉན་བཟུང་བཏང་ན་དེ་དོན་དག་རེད། སྐྱོན་རེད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 ། ཁྱེད་ཡོད་གི་ཉེ་གི་ཞི་མོ་སྐྲ་མ་ཕབ་གོང་བ་ཁྱེད་ཁྱི་སོང་ཨ་ཟེར། རེད་རེད་རེད། ཉན་གི་རེད་དོན་དག་ལགས་སོ། རེད་རེད། འོ་ལེ། དེ་ཁྱོད་གི་ད་གི་དེ་ཆ་དེ་ཙིག་ཟིག་ཅིག་ཡང་ཁྱད་པར་ཡོད་ནི་རེད། ལགས་སོ། དེ་གཅིག་རེད། དེ་འཕྲོ་ནས་ད་གནས་འགྱོ་གི་སྐབས་གི་ད་བག་མ་གི་སྐབས་གི་རྣམ་པ་འདྲ་ནི་མ་རེད། དེ་ད་ངས་དང་མ་བཤད་གོ་ནོ་ད་མེ་ཏོག་པད་མ་ལ་ཡོད་ནི་རེད། མེ་ཏོག་པད་མ་ལ་ག་ན་ར་སེ་འབྲུ་མང་ག་དེ་འཕྲོ་ནས་ད་རྒྱ་གི་ཧྲི་ལིག་ཟེར་གོ་ནོ་སེ་འབྲུ་ཟེར་གོ་དེ་མེ་ཏོག་ནི་རེད། གསར་མ་གི་མེ་ཏོག་ནི་རེད། ཁོ་ན་འབྲུ་གི་མང་བོ་ཅན་པོ། ལགས་སོ། ད་ལྟ་རྟེན་འབྲེལ་རང་རོ་ད་གི་ཕྱི་ཉིན་གི་དང་ཞིག་གོ་ནོ་གི་རིགས་རྒྱུད་སྤེལ་པའི་རྟེན་འབྲེལ་གི་རྣམ་པ་དེ་ད་ཞིག་གི་ད་མང་ནི་རེད། ལགས་སོ་ལགས་སོ། ད་དེ་གི་སྟེང་ན་ད་ཆི་ཟིག་རེད་ན་ད་ཁུ་གི་འདོགས་ཆ་གི་ནང་ན་ལ་གཡས་ཕྱོགས་ཕ། གཡོན་ཕྱོགས་མ། ད་སྐྱེས་གི་རྣམ་པ་དེ་རང་གི་ཁུ་གི་ཕ་ཡུལ་གི་སྐ་ད་དེ་རེ་རེ་རེ་དེ་སྟེང་ན་སྐ་བ་ནི་རེད། འདི་ཁ་རྩང་གི་ངེད་ལ་ངན་ཆ་ར་གི་ན་ཡིན་མྱོང་བ་ར་ཁ་རྩང་གི་འདི་དཔའ་རིས་གི་དེ་རྒྱན་གོས་འགྲན་བསྡུར་པ་དེ་ཉིད་ཞིག་གི་འདི་ལགས། ཨ་ཕ་སྐ་རེད། འདི་ཨ་མ་སྐ་རེད། འདི་ཅི་སྐ་རེད་ཟེར་གི་འདི་དེ་གི་འགུལ་རྒྱུ་དེ་གི་ཤོར་ར་དེ་གི་གི་དེ་གི་ཤུགས་དེ་ག་དེ་ན་འགུལ་ཚུལ་གཅིག་གི་མ་གཅིག་གི་ར་དེ་དེ་ཡོད་ནི་རེད། ལགས་སོ། དེ་གཙོ་བོ་གི་གཅིག་རེད། བོད་ཁ་བ་ཅན་གོས་གོང་བ་ཅན་གླང་ཕྲེང་བ་ཅན་དེ་འདྲ་ཟེར་ད་ཡིན་གཅིག་མིན་གཅིག་གོང་བ་ཅན་ཡོད་དགོས་ཀྱི་ན་ཅི་དོ་ཡང་གོང་བ་གོས་གོང་བ་ཅན་ཟེར་ཡིན་གཅིག་མིན་གཅིག་གོང་བ་ཅན་ཡོད་དགོས་ཀྱི་ཨེ་རེད། ད་ལ་སོགས་པ་མང་པོ་རེད། དེ་ཡིན་དུས་ད་རྒན་རྣམ་པ་གཉིས་ཀ་གི་ཕྱི་དོ་ང་ཚོ་གོམ་པ་གང་གི་གཏོང་གི་ཐོག་ནས་ལ་ཅི་རིག་གནས་དང་འཛེམ་བྱ་འདྲ་དང་ཅི་ཕུགས་རིང་རིང་ཐུང་དང་ཡང་ངས་ག་རེ་སོང་བ་དེ་དང་འདི་འཕྲོད་པ་དེ་འདི་ནི་ཡར་ཅུང་ཅུང་བྱེད་དགོས་ཀྱི་ཅི་འདི་ནི་མི་བྱེད་ཀྱི་ཅི། རྒྱུ་མཚན་ར་ཅིག་ཡོད་ཀྱི་རེད། ཡང་འདྲ་མ་དངོས་གནས་འདྲ་ཅིག་འདོད་ན་ཚང་མ་འདི་ན་ཚུར་རྒྱག་གི་ད་གི་ཡང་འདི་ན་ཕར་རྒྱག་གི་ར་འདི་ན་མེད་ག་དེ་ཚོ་ན་ཚོ་ད་ལ་སོགས་པ་དེ་ད་རྒན་རྣམ་པ་ཚང་མ་གི་བན་དེ་ཚོ་ཁྱོད་ཚོ་གི་ཞིབ་འཇུག་ན་ཚོ་འདི་དེ་ལ་ཡང་བཤད་སྲོལ་རྣམས་མཛད་དེ་ནི་ན་ཨ་ཡོད་གི་གོ་མ་གི། རེད་ག་ལགས། དེ་ཨོ་ཀེ་གོ་ཨ་ཅེ་དེ་ད་ངས་རྒན་ལགས་ང་སློབ་ཁྲིད་ཡ་དེ་ད་སོང་རྒན་ལགས་སོང་ནང་ད། གོས་གོང་བ་མེད་ན་ཤིང་གོས་ཡིན་ཟེར་ནི་རེད། གོས་གོང་བ་མེད་ན་ཤིང་གོས་ཡིན། གོས་གོང་བ་མེད་ན་ཤིང་གོས་ཡིན་ཟེར་ནི་རེད། དེ་ཅང་གི་ད་ང་ཚོ་གི་ཕོ་ཆེ་ཟེར་ཡིན་ནི་ད་གོས་གོང་བ་ཡོད་རྒྱུ་འདི་གཙོ་བོ་ཡིན་པ། ད་གོས་གོང་བ་ཡོད་དགོས་ནི་རེད། གོས་གོང་བ་ཡོད་དགོས་ནི་རེད་ཟེར་ནི། ལགས་སོ། རྒན་ལགས་དེ་འདྲ་གི་སློབ་ཁྲིད་ག་གསུང་མྱོང་ཡོད། རེད། དེ་རེད། ད་ངོ་མ་གི་ཤེས། ད་ང་གི་རྒན་ལགས་གི་བཤད་གོ་ནོ་གོས་གོང་བ་ཅན་ཡིན་ཟེར་གོ་ནོ་དེ་ལྟ་བུ་མཚོན་ན། གཅིག་ད་ང་གི་མི་གི་བཤད་གོ་ནོ་དེ་རེད། ཤུལ་ཚང་མ་གི་དུ་ཟེར་ནི་རེད། ང་ཚོ་ས་ན་དཔེ་འཇོག་རྒྱུ་ན་གོང་བ་འདི་ག་ནང་སྟེ་ལབ་ཉེ། འདི་ག་བལྟས་ན་འདི་ཙིག་ཟིག་ཅིག་བཀྲ་མི་ཤིས་པ་ཟིག་ད། གོས་གོང་བ་མེད་ནོ་གོ་གོ། དེ་ཧན་ཆེ་ནི་ད་ཡང་ཉང་དེ་མོ་ཡིན་ན་གོས་ནང་སྟེ་གོ་གི། དེ་མོ་ཞིག་རེད། ད་ཤེས་གཞུང་གི་སྤྱིར་བཏང་གི་རྒྱན་གོས་གི་ཚང་མ་གི་སྟེང་ན་ད་ཆི་འདི་ག་སྟེ་ཧོ་ར་ར་ད། ཕུ་རུང་གི་ཁ་ར་གོང་བ་གི་ཁ་ན་ད་ཤི་གི་ཁ་ཁྱད་ཆོས་ནི་རེད། ད་བྱུང་ཡིན་ན་ཤི་ད་ད་རུང་གི་ཙིག་ཟིག་འདི་སོང་ཙིག་ཟིག་ཅིག་འགྱུར་ནོ་འདི་འགྱུར་ནོ་འདི་ཆེན་པོ་རེད། རེད་རེད། ད་ནང་གི་དེ་ཚང་མ་ཡིན་ན་དེ་ཡོད་རེད། ལགས་སོ། ད་གོང་བ་གི་ཁ་འདི་ན་བྱུང་གི་ཁུ་གི་གངས་རི་གི་རྣམ་པ་ཡོད་ནི། སྤྲིན་གི་རྣམ་པ་ཡོད་ནི། འཇའ་ཚོན་གི་རྣམ་པ་ཡོད་ནི། དེ་ད་ཅིག་ད་ཡོག་པ་ཡི་ལི་ཟི་ཡོག་གི་ཤེས་ནི་ལི་བྲི་རོགས་ནི། ཡང་མི་ཤེས་ནི་ལི་རྣམ་པ་གི་ཟི་དེ་ག་ཡོད་ནི། ད་ཁུ་གི་བཟོ་བ་ཁུ་རང་ཉིད་ལྟ་བུ་ཚོ་ན་ར་ཤེས་མི་ཤེས་དོན་དག་ཚང་མ་ཡོད་ཀྱི་རེད། དེ་བཞིན་ཡོད་ནི་རེད། དེ་ཅུང་གི་ད་ཆི་ཟིག་རེད་ན་ད་ཨ་ཕྱི་འདི་ག་རྣམ་པ་འདི་ག་དེ་ན་ཁྱི་ཤི་ཁོ་ནོ་དང་མ་ཁྲག་ཀ་ནི་མ་ར་ཧན་ཡག་མི་ཉན་ཟིག་དེ་ཡིན་ནི་རེད། འདི་ག་དེ་ན་ད་ཆི་ཟིག་རེད་ན་ཁུ་གི་གཙོ་བོ་འདྲ་འགྲོ་ད་ཨ་ཕྱི་སྟོད་གར་འདི་ཁོ་ན་ད་གངས་རི་གི་རིམ་པ་ཡེ་ཆོག་ད་ཡོད་ཟིག་ཁོ་ནོ་ད། འདི་ནི་ཡར་ལ། འོ་ལེ་འོ་ལེ་འོ་ལེ། འདི་ནི་ཡར་གངས་རི་གི་རྣམ་པ་ལ་རེད། གངས་རི་གི་རྣམ་པ་ཡེ་ཆོག་དེ་མ་རང་ལ་དེ་ལ་མ་སོང་ན་གངས་རི་ལྷུང་སོང་དེ་རེད། གངས་རི་སོང་། ད་ཕལ་ཆེར་གངས་རི་ཉི་མ་གི་ཤི་སོང་ལེན་གྱི་ར། བྲེལ་ཚ་བྲེལ་ཡག་ཆེ་ནས། འོ་ལེ་འོ་ལེ། ད་འདི་ད་རྒྱུ་མཚན་ཚ་དྲོད་ཆེ་ན་མ་ཡིན་གྱི་རེད། རེད་རེད་རེད། ད་ངེད་ལ་དེའི་སྐོར་ནས་རྒན་ལགས་ཀྱིས་གསུངས་ཀྱི་འདུག་མ་གཏོགས་ངས་སྔོན་མ་དེ་འདྲ་མ་ང་ཚོ་དཀར་མཛེས་དུ་སོང་ནས་རྫིག་རྫིག་བཟོ་རེད་ཨ། ཨ་འདྲ་ཚོ་མར་ལྷུང་ཨ་འདྲ་ཚོ་ནི་ཕ་རི་སྤྲོད་འགྲོ་ནི་རེད། དེ་ལ་ལ་ང་ལ་མི་མང་པོ་ག་ཨ་ཁུ་ཚང་མ་ཁྱོད་དགོན་པ་གི་འདི་ཡར་གཏོང་དགོས་ནི་ཟེར་གི་མང་པོ་ཡོད། རྒྱུ་མཚན་དེ་དེ་རིགས་སྒེར་གི་གཞི་ནས་གསུངས་ཤོག་ལགས་སོ། ལགས་སོ། རྒན་རྣམ་པ་ཐུགས་རྗེ་ཆེ།